ཨོ། ནོར་མདོ་རི་ལུང་དུ་བཞུགས་པའི་ཚོགས་གཙོས་གཙོས་པའི་ཚོགས་མི་ཡོངས་སུ་རྫོགས་པ་ལ་ཞོགས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྐུ་ཁམས་བཟང་ཐུགས་སེམས་བཟང་དགེ་སྦྱོར་འཕེལ་ཞུ་ཡ་ཡིན། ཨ་ནི་འདིའི་སྒང་ནས་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ནས་ད་འདི་ཚོགས་གཙོ་ཡིན་ས་རེད་བ། ལུ་གུ་ཆུང་ཆུང་ཟེར་ཁོང་གིས་རྗེ་བླ་མའི་གི་གསུང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པ། སྐབས་གསུམ་ཅིག་མར། སྐབས་གསུམ་པ་དེ་ཅིག་བཤད་རོགས་གྱིས། ཨོ་དེ་འདྲ་ཅིག་གསུངས་སོང་། ད་དེ་གཟའ་མིག་དམར་ཉིན་ག་ལས་ཨ་ནི་དུས་ཚོད་རག་སོང་ན་དེ་དུས་མ་ཨ་ནི་བཤད་དགོས་ཟེར། འོ་ད་དེ་འདྲ་ཞུས་ཡིན། ད་གཟའ་མིག་དམར་ལ་ང་ཚོ་ད་སུ་གུང་སེང་རེད་དེ་ཡོད་རེད་བ། ཨ་ནི་དེ་བྱས་ནས་ད་དེ་རིང་མར་ཅིག་ཞུ་གི་ཡིན། ཡིན་ན་ཡང་ད་འདི་ངས་བཤད་ཤེས་གི་མ་རེད། ད་ཅིག་བཤད་རོགས་ཟེར་དུས། ད་འོང་དེ་མེད་ཟེར་ན་མ་འགྲིག་དེ་བས་སུ་དེ་འདྲ་བྱས་མ་གཏོགས་གཞན་ཡག་པོ་ཅིག་བཤད་ཤེས་གི་ཡོད་མ་རེད། འདིའི་བསྟོད་པ་ཕུལ་ས་དེ་བསྟན་པའི་བདག་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས། ཨ་ནི་བསྟོད་པ་ཕུལ་མཁན་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ད་དེའི་བསྟོད་པ་ཕུལ་ཡ་དེ་ཡང་ཨ་ནི་ད་ག་སེ་ཅིག་སོ་སོ་གི་ཨ་ནི་ཅིག་ཤེས་ཡ་ཡོད་པ་ཙམ་རྒྱུ་མཚན་དུ་བྱས་པ་དང་ཚིག་སྦྱོར་སྙན་པོ་བྲི་ཤེས་ཀྱི་ཡོད་པ་རྒྱུ་མཚན་ཙམ་མ་ཡིན་པར་དགག་བྱ་དང་དགོས་པ་ཨ་ནི་དོན་མ་ཡོད་བསྡད་མཁན་ཅིག་འོ་ཞུ་བ་པོའི་ཆ་ནས་བཤད་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དཔེ་མ་དང་མ་འཕྲད་པ་ལྟར་གྱི་ཨ་ནི་དཔེ་དངོས་སུ་ཞལ་གཟིགས་ཡོད་བསྡད་མཁན་གྱི་བླ་མ་ཨ་ནི་ཅིག་རྟོགས་ལྡན་འཇམ་དཔལ་རྒྱ་མཚོ་གིས་ཡར་ཨ་ནི་ཞུས་པ་ཅིག་ད་དེ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཡར་དངོས་སུ་ཞུས་པ་རེད་དེ། དངོས་སུ་བསྐུར་མཁན་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ནི་ཅིག་ཧ་ལམ་ད་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་དེ་འདྲ་ཡར་ཨ་ནི་བསྟན་པའི་བདག་པོ་གི་བསྟོད་པ་ཅིག་འཇམ་མགོན་བླ་མ་ལ་རྩོམ་ཟེར་རྩོམ་སྐོར་ཞུ་དགོས་རེད་ཟེར་ནས་ཨ་ནི་བཀའ་གནང་བཞག་པ་ལྟ་བུ་ཅིག་ག་རེ་རེད་ཟེར་ན། ཨ་ནི་གདན་ས་མཐིལ་གྱི་ཆོས་སྐོར་བ་འཇམ་དབྱངས་ཁ་ཆེ་གིས་མཛད་པའི་ད་རྗེ་རིན་པོ་ཆེ་གི་བསྟོད་པ་ཙོང་ཁ་80་པ་ཡོད་རེད་བ། ཨ་ནི་དེའི་ནང་ལས། གཞན་ཡང་དབེན་གནས་དུ་མར་འཇམ་དབྱངས་ཀྱིས། འདི་དང་འདི་འདྲའི་བསྟན་བཅོས་རྩོམས་ཤིག་དང་། བསྟན་དང་འགྲོ་ལ་ཕན་པ་ཨ་ནི་འབྱུང་ཞེས་ཨ་ནི་དེ་གསུངས་ནས་བཀའ་བཞིན་མཛད་པའི་ཙོང་ཁ་པ་ཟེར་ཡོད་རེད་བ། འོ་འདི་བྱས་དུས་ཧ་ལམ་ད་དེའི་གྲས་ཀྱི་བསྟན་བཅོས་གཅིག་རེད་བསྡད་ཀྱི་ཡོད་རེད། སྐབས་གསུམ་པ་ཟེར་ཡ་དེ། ཨ་ནི་བསྟན་བཅོས་ཀྱི་མཚན་ལ་བྱས་ན་ཡང་ཨ་ནི་ཞི་ལམ་ཉེར་འཇུག་ཞི་ལམ་མྱུར་དུ་འཇུག་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞི་ལམ་མྱུར་དུ་འཇུག་པར་བྱེད་པའི་ཐུགས་རྒྱུད་བསྐུལ་བའི་ཨ་ནི་དཔེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཨ་ནི་ཅིག་བསྟོད་པ་བསམ་གྱིས་མི་ཁྱབ་པ་ཅིག་ད། ཨ་ནི་བསྟོད་ཡུལ་དང་བསྟོད་མཁན་དང་ཞུ་བ་པོ་དང་ཚིག་གི་ཆ་ནས་ག་རེ་ཆ་ནས་བྱས་ན་ཡང་ཨ་ནི་ཞེ་པོ་ཅིག་རྩ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཅིག་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་དེ་ཚོ་ལ་བསྟོད་པ་བྱེད་པ་དང་རྗེས་དྲན་བྱེད་པ་ཟེར་ཡ་དེ་ཨ་ནི་གཙོ་བོར་དགོས་པ། ཨ་ནི་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་གྱི་རིམ་པ་ལས་གསུངས་པ་ནང་བཞིན་ཨ་ནི་ཅིག་རྩ་བ་དད་པ་འཕེལ་བའི་ཆེད་དང་། ཨ་ནི་ཅིག་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པའི་ཆེད། ཨ་ནི་དེ་འདྲའི་དད་གུས་ལ་བརྟེན་ནས་ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མཛད་པ། ཨ་ནི་དེ་དག་གི་རྗེས་སུ་རང་ཉིད་ཀྱི་སྒོ་གསུམ་གྱི་ཨ་ནི་རྩར་ཅི་ཡོད་ཀྱི་དེའི་ཆེད་དུ་འཇུག་ཐུབ་ཡ་ཅིག་འོ། ཨ་ནི་དེ་ད་སོ་སོ་གི་ད་ལྟ་ཐད་ཀར་གྱི་ཉམས་ལེན་མ་ཐུབ་ཡ་དེ་ཚོའི་རིགས་ལ་ཨ་ནི་རྗེས་སུ་ཡི་རང་སྒོམ་ཡ། འོ་ད་དེ་འདྲའི་དགོས་པ་བཞིའི་ཆེད་དུ་རེད་བ། ཨ་ནི་ཅིག་རྩ་བ་དད་པ་འཕེལ་བའི་ཆེད་དུ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་རེད། ཨ་ནི་སྐྱབས་འགྲོ་ཟེར་ཡ་དེ་དད་པའི་ཆ་ནས་བྱ་ཆོག་ཅིག་རེད་བ། སྐྱབས་འགྲོ་ཁོ་རང་ངོ་བོ་ཨ་ནི་ཅིག་དད་པའི་ངོ་བོ་ཆགས་བསྡད་ཡོད་རེད། དད་པ་སྔོན་འགྲོ་མ་དང་བཅས་པ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད་ཟེར། ད་དད་པ་ཟེར་ཡ་དེ་ཨ་ནི་ཅིག་བུ་སྐྱེས་པ་ལ་མ་སྔོན་དུ་འགྲོ་དགོས་པ་བཞིན་དུ། ཨ་ནི་ཅིག་སོ་སོའི་འདོད་རྒྱལ་གྱི་འབྲས་བུ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ག་རེ་ཐོབ་དགོས་ཀྱི་ཡོད་ན་རང་གིས་ཨ་ནི་དེའི་ཐོབ་བྱ་དེ་ལ་མངོན་པར་འདོད་པའི་དད་པ་དང་། ཨ་ནི་ཐོབ་བྱེད་ཀྱི་ཐབས་བདེན་བཞིའི་བླང་དོར་དང་བསླབ་པ་གསུམ་ལ་ཨ་ནི་ཅིག་ཡིད་ཆེས་པའི་དད་པ་དང་། ཨ་ནི་དེའི་ཐབས་དེ་ཕྱིན་ཅི་མ་ལོག་པར་སྟོན་པ་པོ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་དང་བའི་དད་པ་དེ་ངེས་པར་དུ་ད་དད་པ་གལ་ཆེ་བ་ཡིན་ཙང་། ཨ་ནི་དེའི་བསྟོད་པ་དང་རྗེས་དྲན་བྱེད་པའི་དགོས་པའི་གཙོ་བོ་དེ་ཨ་ནི་དད་པ་འཕེལ་ཡ་ཆེད་དུ་རེད་བ། ད་དེ་ངེས་པར་དུ་འོང་ཅིག་དེ་འདྲ་ཅིག་ཐུགས་ལ་བཞག་ནས་ཨ་ནི་ཅིག་སོ་སོ་གིས་ཅིག་རྗེས་དྲན་བྱེད་ཀྱི་ཡོད་ན་འདྲ། བསྟོད་པ་བྱེད་ཀྱི་ཡོད་ན་འདྲ། དེ་འདྲའི་སྐབས་ལ་དགོས་དམིགས་དེ་འདྲ་ཅིག་ཡིན་བསམ་པ་བྱེད། ད་གཉིས་པ་དེ་ལ་དེ་འདྲའི་གི་བསྟོད་པ་དང་རྗེས་དྲན་བྱེད་པའི་སྐབས་སུ་ཨ་ནི་དེའི་བསྟོད་ཡུལ་དང་རྗེས་དྲན་བྱེད་སའི་གི་ཡུལ་དེ་གི་བཀའ་དྲིན་རྗེས་སུ་དྲན་དགོས་ཀྱི་ཡོད་རེད། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་གིས་ཨ་ནི་སྐུ་ཚེ་འདིའི་གི་ད་ཅིག་མཛད་པ་རྣམ་ཐར་ཁོང་རང་གི་རྟོགས་པར་བརྗོད་པ་ཨ་ནི་འདུན་མ་ལེགས་པ་རྟོགས་བརྗོད་མདུན་ལེགས་ནང་ལས་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་ཨ་ནི་དེ་འདྲ་ཡང་བཀའ་དྲིན་ལེགས་སོ་ཞུས་ཡོད་རེད་བ། དེ་ལྟར་བསམ་ཞིང་འདུན་མ་ལེགས་ནས་ད་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར་ནས་འོ་དེ་འདྲ་བཤད་ཡོད་རེད་བ། དེ་ཡིན་འདྲ་བཀའ་དྲིན་རྗེས་སུ་དྲན་པའི་ཆེད་རེད། ཨ་ནི་བསྟོད་ཡུལ་དེ་གི། ད་གསུམ་པ་ལ་དེ་དག་གི་རྗེས་སུ་ད་ ད་བསྟོད་པ་ཕུལ་སའི་གི་ཡུལ་དང་རྗེས་དྲན་བྱེད་སའི་གི་ཡུལ་སངས་རྒྱས་བྱང་སེམས་རྣམ་པའི་གི་ཨ་ནི་ཕར་རྗེས་སུ་རང་ཉིད་སློབ་པའི་ཆེད་དུ་རེད། དེ་ག་རེ་ཟེར་ན་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ལ་འཁྱེར་དགོས་རེད། ཨ་ནི་དེ་བཞིན་དུ་ཅིག་ཕུར་ལྕོག་ངག་དབང་བྱམས་པ་རིན་པོ་ཆེ་གི་མདོ་རྒྱུད་བདུད་ལས་མའི་འགྲེལ་བ་ཅིག་ཡོད་རེད། དེའི་འགྲེལ་བའི་ནང་ལས་ཨ་ནི་མདོ་རྒྱུད་བདུད་ལས་མ་དང་མར་འགྲེལ་བ་བྱས་ཡོང་དུས་རྗེ་བླ་མ་ཁོ་རང་གིས་ཨ་ནི་ཅིག་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལེན་རྒྱུ་ཡོད་པ་འདི་ཨ་ནི་ཅིག་ཁོ་རང་གི་བྱ་རྒྱུད་དེ་འགྲེལ་བཞག་ཐོག་མཐའ་བར་གསུམ་དུ་དེ་ལྟར་བསམ་གྱིན་འདུན་མ་ལེགས་ནི་ད། བཀའ་དྲིན་ཆེའོ་རྗེ་བཙུན་མཁྱེན་པའི་གཏེར། རྗེ་བཙུན་འཇམ་པའི་དབྱངས་ལ་ཨ་ནི་བཀའ་དྲིན་རྗེས་དྲན་ཞུས་ནས་དེ་ལྟར་ཡར་ཞུས་པ་རེད་བ། ད་རྗེ་བླ་མའི་གི་རྗེས་འཇུག་སློབ་མཁན་ཅིག་ཡིན་ན། དེ་ལྟར་ཐུགས་ཡིད་ལྷག་པར་རུང་བ་ཡི། རྣམ་ཐར་ཚུལ་བཞིན་འབྱོངས་པར་བྱིན་གྱིས་རློབས་ཟེར་གྱི་ཚིག་གཉིས་དེ་བཅུག་ན་འབྲེལ་ཁྱད་པར་ཅིག་ཡོད་རེད་གསུངས་འདུག་བ། ད་དེ་ཨ་ནི་ཅིག་དེ་དག་གི་རྗེས་སུ་སློབ་ཐུབ་པའི་ཆེད་དུ་འོ་འདུག་ཅིག་ཕེབས་ཏེ་ཡོད་རེད། དགོས་པ་གསུམ་པ་དེ། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་བཤད་རྒྱུད་ཀྱི་སྐབས་གསུམ་པའི་ནང་ལ། གཡོ་རྩ་རབ་ཏུ་རྫོགས་པའི་མཁའ་ལྡིང་གི། བགྲོད་པའི་ལམ་དུ་ཞི་བའི་རྩོལ་བ་དང་། སྟོབས་བཅུ་མངའ་བ་གང་དུ་དབྱིག་པ་ཡི། ལམ་མཆོག་དེར་ནི་འཇུག་པར་འདོད་པ་དག་ཟེར་ནས། གང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་སློབ་ཀྱི་ཡིན་ཟེར་ནས་སྐྱབས་མགོན་བླ་མས་ཀྱིས་དེ་གསུངས་པ་རེད་བ། འོ་ད་དེ་འདྲའི་ནང་བཞིན་གྱི་གསུམ་པ་དགོས་པ་དེ་ཨ་ནི་བསྟོད་པ་ཕུལ་སའི་གི་སངས་རྒྱས་བྱང་སེམས་དེའི་རྗེས་སུ་སློབ་པའི་ཆེད་དུ་གཅིག་རེད་དེ་ཡོད་རེད། ད་དགོས་པ་བཞི་པ་དེ་ཨ་ནི་དེ་འདྲའི་གི་བསྟོད་ཡུལ་གྱི་སངས་རྒྱས་བྱང་སེམས་རྣམ་པའི་གི་ཨ་ནི་ཅིག་མཛད་པ་དེ་ལ་རྗེས་སུ་ཡི་རང་སྒོམ་ཡག་གི་ཆེད་དུ། ཨ་ནི་རྗེས་སུ་ཡི་རང་ཟེར་ཡག་དེ་དགེ་རྩ་སྤེལ་བར་བྱེད་པའི་ཐབས་བླ་ན་མེད་པ། དགེ་རྩ་ཆུང་ངུས་རླབས་ཆེན་ཚོགས་བསྡུས་ཀྱིས། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ཟེར་ནས། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་མདོ་རྒྱུད་བདུད་ལས་མའི་ནང་ལས་གསུངས་པ་ནང་བཞིན་འོ་འདུག་སེ་རེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ཅིག་ང་ཚོ་བསྟོད་པ་དང་རྗེས་དྲན་ཟེར་ཡ་དེ་གི་དགོས་པ་གཙོ་བོ་འོ་དེ་འདྲ་ཅིག་རེད། ཨ་ནི་དང་པོ་མར་མཚམས་སྦྱོར་བཟོ་ལྟ་འདྲ་ཅིག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནས་ཅིག་བསྟོད་པ་མཛད་སའི་གི་ཡུལ་ད་ད་ལྟ་སྐབས་འདིར་ང་ཚོ་འཆད་འགྱུར་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པ་སྐབས་གསུམ་མ། ཨ་ནི་དེ་བསྟོད་ཡུལ་དེ་བསྟན་པའི་བདག་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས། དེ་བསྟོད་པ་ཕུལ་ཡོང་དུས་ཁ་ཙམ་ཚིག་ཙམ་མ་ཡིན་པ་སྙིང་ཐག་པ་ནས་ཕར་བཀའ་དྲིན་རྗེས་སུ་དྲན་ནས། ཨ་ནི་ད་སོ་སོ་གི་སེམས་ལ་ཚོར་བ་ཡོད་པ་ཅིག་དང་། ཨ་ནི་སྙིང་ཁོང་རུས་པའི་གཏིང་ནས་དགའ་བ་དང་ཡིད་ཆེས་དང་མོས་གུས་དང་རྗེས་སུ་ཡི་རང་ཡོད་པའི་སྟེང་ནས་བྱེད་དགོས་རེད་བ། ཨ་ནི་དེ་བྱེད་དུས་ཅིག་ག་རེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལ་རྗེས་དྲན་ཞུ་གི་ཡོད་རེད་པས། ཨ་ནི་བསྟོད་པ་ཕུལ་གི་ཡོད་རེད་པས། སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་དེ་འདྲའི་གི་རྩ་ཆེན་པོ་བསྟོད་པ་ཕུལ་ནས་རྗེས་དྲན་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་སོ་སོ་བསམ་བློ་བཏང་དུས། ཨ་ནི་ད་ལྟ་ང་ཚོའི་གི་རྒྱུད་ལ་ཨ་ནི་ཅིག་སྐྱབས་འགྲོ་དང་ལས་འབྲས། ཨ་ནི་དེ་ཚོ་ལ་ཅིག་ཡིད་ཆེས་དང་དད་པ་ཡོད་ཡ། ཨ་ནི་ངེས་འབྱུང་གི་བསམ་པ་ཨ་ནི་ཅིག་གནས་གཟིགས་ཙམ་ཨ་ནི་ཅིག་འཁོར་བའི་ཉེས་དམིགས་ཐར་པའི་ཕན་ཡོན་ཤེས་ཡ། ཨ་ནི་ཅིག་ཐེག་པ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱོང་བའི་མཆོག་ཨ་ནི་ཅིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི། ཨ་ནི་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ནས་བཤད་པའི་བསྐྱེད་རིམ་དང་རྫོགས་རིམ། ཨ་ནི་ཅིག་ཚེགས་ཆེན་པོ་ལ་མ་ལྟོས་པར་ང་ཚོ་གི་ད་ལྟའི་གནས་སྐབས་སུ་ཨ་ནི་སོ་སོ་ཉམས་སུ་ལེན་མི་ནུས་ན་ག་རེ་ལེན་མ་ཐུབ་ན་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས་ཆ་ཚང་གི་ད་ལྟ་ཉམས་སུ་ལེན་རྒྱུ་ཡོད་པ། ཨ་ནི་དེ་རྩ་བའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་ལོ་2600་གོང་ནས་ཨ་ནི་འཛམ་བུའི་གླིང་དུ་ཕེབས་ནས་དེ་ལྟ་བུའི་ཅིག་ཚང་ལ་མ་ནོར་བའི་ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཨ་ནི་རིམ་པ་འདི་ཨ་ནི་ཕར་ནང་ཆེ་ཆུང་འགྱུར་བ་བཏང་ནས་ཆགས་སྡང་རྨོངས་གསུམ་བག་ཆགས་དང་བཅས་པ་དྲུངས་ཕྱུང་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚུལ་གྱི་ཨ་ནི་ཐབས་ལམ་ཚང་ལ་མ་ནོར་བ་འདི་འདྲ་ཅིག་གསུངས་མེད་ན་ཨ་ནི་ད་ལྟའི་གནས་སྐབས་ལ་ང་ཚོ་གི་ཉམས་སུ་བླང་ཡ་དེ་རྩ་བ་ལྟ་བུ་དེ་མེད་པ་རེད་བ། དེ་ལྟ་བུའི་གི་ད་ང་ཚོ་གི་ད་ལྟའི་གནས་སྐབས་སུ་སོ་སོ་གི་ཉམས་སུ་ལེན་ཨ་ནི་ནུས་ན་ཨ་ནི་དེ་ཚང་ལ་མ་ནོར་བ་ཉམས་སུ་ལེན་རྒྱུ་ཡོད་བསྡད་པ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་དང་པོ་ཨ་ནི་དེ་ལས་སླ་བོ་བྱས་ནས་འདི་འདྲའི་གི་སངས་རྒྱས་བསྟན་པ་ཚང་ལ་མ་ནོར་བ་ཐར་པ་དང་ཐམས་ཅད་མཁྱེན་པ་བགྲོད་བྱེད་ཀྱི་ལམ་ཨ་ནི་ཐབས་ལམ་ཕྱིན་ཅི་མ་ལོག་པ་འདི་ཁོ་རང་གི་ད་སྟོན་པ་རང་ཉིད་ཀྱི་སྐུ་ཉམས་སུ་བསྟར་ནས་ད་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་རྗེས་སུ་གང་ཞིག་གཟིགས་ནས་གསུངས་པ་ཡི། ཆོས་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་འགྱུར་ཟེར་ཡ་དང་། གང་ཞིག་གཟིགས་ཤིང་གསུང་བ་ཡི་ཟེར་ཡ་དང་། ད་དེ་འདྲའི་ཁོ་རང་གིས་དེ་ལམ་དེ་དངོས་སུ་རྒྱུད་ལ་སྐྱེས་ཉམས་སུ་བླངས་ཨ་ནི་སྒྲིབ་པ་སྤངས་ཨ་ནི་སྤངས་རྟོགས་མཐར་ཕྱིན་ནས་ད་ང་ཚོ་ལ་མར་བསྟན་ཡ་དེ། འདིའི་ཐབས་ལམ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལས་སླ་བོ་བྱས་ནས་རྙེད་ཡོད་མ་རེད་བ། ཨ་ནི་ཁོ་རང་གི་འདི་བླ་ན་མེད་པའི་གོ་འཕང་ཐོབ་བྱེད་ཀྱི་ལམ་དང་བླ་ན་མེད་པའི་གོ་འཕང་འདིའི་ཆེད་དུ། གཅེས་པའི་སྲོག་དང་བསགས་པའི་ནོར་ཕོངས་པའི་གཉེན། ཨ་ནི་དེ་ཡང་དུས་ལན་གཅིག་མ་ཡིན་པར་བསྐལ་པ་གྲངས་མེད་པར་ཡང་ཡང་བཏང་ནས་གོམས་པ་བསྐྱེད་ནས་ཨ་ནི་འདུག་སེ་བྱུང་བསྡད་ཆོག་གི་རེད་བ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ། དཔེར་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་སྐྱེས་རབས་ད་སྐྱེ་སྟངས་མང་པོ་མཐའ་ཡས་པ་རེད་དེ། སློབ་དཔོན་དཔའ་བོས་མཛད་པའི་སྐྱེས་རབས་34ནང་དུ་བར་དེ་བལྟས་ན། ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས། འོ་དེ་ཚོ་ལ་སློབ་པའི་སྐྱེས་རབས་ད་སུ་གཅིག་ནང་ལ་སྦྱིན་པ་ལ་གཙོ་བོར་སྦྱིན་པ་ལ་སློབ་ཚུལ་གྱི་རྣམ་གཞག་སྟོན་པའི་སྐྱེས་རབས་10། ཚུལ་ཁྲིམས་ལ་སློབ་ཚུལ་སྐྱེས་རབས་10། ཨ་ནི་བཟོད་པ་ལ་སློབ་ཚུལ་གྱི་སྐྱེས་རབས་10། བརྩོན་འགྲུས་ལ་སློབ་ཚུལ་གྱི་སྐྱེས་རབས་ཞེས་བྱས་ནས་ད་དེ་འདྲའི་འདུལ་བ་བྲིས་བཞག་རྒྱུ། ད་དེ་དེ་མ་ཡིན་པའི་གི་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་འདྲས་བྱས་ནས་དཀའ་ལས་བརྒྱབ་འདུག་ཨ་ནི་ཁོ་རང་གི་ཅིག་ཆོས་ཚིག་གཅིག་རེ་རེ་གི་ཆེད་དུ་ཨ་ནི་ལུས་ལ་ལྕགས་འཛེར་སྟོང་གདགས་པ་དང་མར་མེ་སྟོང་བཙུགས་པ་ལ་སོགས་པ་ཨ་ནི་ག་འདྲས་མཛད་པའི་རབས་མདོ་མཛངས་བླུན་ལ་སོགས་པའི་ནང་ནས་ཡོད་རེད་བ། ད་དེ་འདྲའི་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཅིག་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ཨ་ནི་སར་བགྲོད་པར་བྱེད་པའི་ལམ་འདི། ལམ་འདི་དང་ཨ་ནི་ལམ་དེ་ལ་བརྟེན་ནས་ཐོབ་པའི་འབྲས་བུ་འདིའི་ཆེད་དུ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཕེབས་རེད། ད་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཨ་ནི་ཐུགས་སུ་ཅིག་བཞག་ཆོག་ཅིག་རེད་བ། འོ་དེ་འདྲ་ཅིག་རེད། ཨ་ནི་དེ་འདྲ་ཡིན་ཙང་ཅིག་ད་མདོར་བསྡུས་ནས་ཞུས་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ང་ཚོའི་གི་ཆེད་དུ་སེམས་བསྐྱེད་པ་རེད། བར་དུ་ཚོགས་བསགས་པ་དེ་ང་ཚོའི་གི་ཆེད་དུ་རེད། ཐ་མར་མངོན་པར་རྫོགས་པར་སངས་རྒྱས་ནས་ད་ཆོས་ཀྱི་འཁོར་ལོ་ཨ་ནི་རིམ་པ་གསུམ་ལ་སོགས་པ་གསུངས་པ་ཐམས་ཅད་ང་ཚོའི་ཆེད་དུ་ཡིན་པ་བྱས། ཨ་ནི་ད་སེམས་གཏིང་ནས་དེ་འདྲའི་དྲན་བཞིན་པའི་སྒོ་ནས་ད་ཅིག་ཚང་ལ་མ་ནོར་བའི་བསྟན་པ་ཡོངས་རྫོགས་ཨ་ནི་རྗེས་འཇུག་བྱུང་བ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རང་གི་བཀའ་དྲིན་རེད་བསམ་པ་ཅིག་ད་བཀའ་དྲིན་སྙིང་ནས་དྲན་པ་བྱས། ཨ་ནི་དེ་ད་ལྟ་ང་ཚོ་གི་དེ་བཞིན་དུ་ཡོང་རྒྱུ་དེ་སོ་སོའི་སྐད་ཐོག་ལ་ཨ་ནི་ཅིག་སྟབས་བདེ་བོ་བྱས་ནས་ལྟ་རྒྱུ་ཡོད་པ་འདི། ཨ་ནི་ཅིག་ག་རེ་ཟེར་དགོས་རེད། དཀའ་བ་ཁྱད་དུ་བསད་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་མི་རྒྱུ་ཟོག་གསུམ་ཚང་མ་ཨ་ནི་ཅིག་འགྲོ་སོང་གཏོང་ཡ་འདིའི་ཆེད་དུ་བཏང་། ཨ་ནི་གཅེས་པར་བཟུང་ས་འདིའི་ཆེད་དུ་བཟུང་། ཨ་ནི་ཅིག་བྱ་བ་ལུས་ངག་ཡིད་གསུམ་གྱི་བྱ་བ་འབད་འབད་འབུངས་འབུངས་སྒྲུབ་ས་འདིའི་ཆེད་དུ་འགྲོ་མཁན་གྱི་རྒྱ་ལོང་བྱང་ཆུབ་སེམས་དཔའ་ཨ་ནི་ལོ་ཙཱ་བ་པཎྜི་ཏ། ད་ཁོང་རྣམ་པ་ཡང་ཨ་ནི་ང་ཚོའི་གི་ད་ལྟའི་གནས་སྐབས་ལ་ཡོང་དགོས་ཡ་དེ་བསྟན་པའི་རྩ་བ་སངས་རྒྱས་བཅོམ་ལྡན་འདས་རེད་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལུང་གི་བསྟན་པ་དེ་ཉིད་ཚུར་ཨ་ནི་ཅིག་སྒྲ་གདངས་གང་གི་ཐད་ནས་ཡང་ཨ་ནི་དཔེ་མ་ནོར་བར་བསྒྱུར་མཁན་གྱི་ལོ་ཙཱ་བ་རྣམ་པ་དང་། དེ་ལ་འགྲོ་སོང་གཏོང་མཁན་གྱི་ཆོས་རྒྱལ་རྣམ་པ་དང་། དེའི་ཕྱག་རོགས་གནང་མཁན་གྱི་པཎྜི་ཏ་རྣམ་པ་དང་། ད་དེ་ཚོ་གི་བཀའ་དྲིན་རེད་བ། དེ་ཚོ་ཚང་མ་ཅིག་བཀའ་དྲིན་སྙིང་ནས་དྲན་ཐུབ་པ་བྱེད། ཨ་ནི་ཚུར་བོད་སྐད་རང་གི་སྟེང་དུ་བསྒྱུར་ཟིན་ན་ཡང་ཨ་ནི་ད་ཅིག་བོད་སྐད་རང་གི་སྟེང་ལ་བསྒྱུར་ཡག་དེ། ཨ་ནི་ཅིག་སྔ་འགྱུར་དང་རྙིང་འགྱུར་གཉིས་ཕྱེ་ནས་བཙན་པོའི་དུས་རབས་ལ་བསྒྱུར་བསྡད་ཡོད་དེ། ཨ་ནི་རྗེས་ནས་བོད་སིལ་བུར་འཐོར་བའི་རྗེས་སུ་བསྒྱུར་བསྡད་ཡ་ཨ་ནི་དེ་འདྲ་ཡོད་རེད། ད་དེ་ཅིག་མ་འདི་ལ་ཧ་ལམ་ད་དེ་བསྒྱུར་ཟིན་ན་ཧ་ལམ་ལོ་སྟོང་ཕྲག་འགྲོ་གི་ཡོད་རེད། ཨ་ནི་དེའི་རིང་ལ་ད་ལྟའི་གནས་སྐབས་བར་དུ་ཨ་ནི་ཅིག་ལུང་གི་སྡེ་སྣོད་གསུམ་གྱི་ཨ་ནི་དཔེ་ག་རེ་ཟེར་དགོས་རེད། འབྱོར་བྱ་རྒྱུ་དེའི་སྟེང་དུ་རང་ཉིད་ཀྱི་ཨ་ནི་དཔེ་གོམས་པ་ཉམས་ལེན་ཞིག་རྟོགས་པའི་གནས་ཚད་མཐོན་པོ་སོང་ཉམས་མྱོང་གི་སྟེང་ནས་མར་བཀའ་དང་བསྟན་བཅོས་ཀྱི་དགོངས་འགྲེལ་དེ་འདྲ་ཚད་ཐུབ་བྲིས་བཞག་མཁན་ད་བོད་པའི་གི་མཁས་པ་ཨ་ནི་ཅིག་གྲངས་ལས་འདས་པ་ཡོད་རེད། དེའི་ནང་ནས་ཀྱང་རྒྱལ་མཚན་རིན་ཏོག་ལྟར་མངོན་པར་མཐོ་བ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་གིས་ཨ་ནི་ཅིག་བཀའ་དྲིན་སངས་རྒྱས་བསྟན་པ་ལ་དཔེ་བཀའ་དྲིན་སྐྱོང་སྟངས་ག་འདྲ་ཡིན་མིན་ད་དེ་འདྲ་དྲན་བཞིན་པའི་སྒོ་ནས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འགྲོ་བའི་སྡུག་བསྔལ་སེལ་བའི་ཨ་ནི་དཔེ་སྨན་མཆོག་གཅིག་པོ་སངས་རྒྱས་ཀྱི་བསྟན་པ་འདི་ཉིད་ཨ་ནི་དང་པོ་བསྟན་པའི་འབྱུང་རྩ་དེ་ག་རེ་རེད་པས། ཨ་ནི་དེའི་རྗེས་ནས་ཨ་ནི་ག་འདྲས་བྱས་ནས་ང་ཚོ་ཚུར་ལེན་རྒྱུ་ཡོད་པ་ཅིག་འདུག་སེ་ཆགས་པ་རེད་པས། ཨ་ནི་ཚུར་འབྱོར་ཚར་བའི་རྗེས་སུ་ཡང་མུ་མཐུད་ནས་ད་ལྟའི་བར་དུ་གནས་ནས་ང་ཚོ་ད་ལྟའི་གནས་སྐབས་ལ་ཨ་ནི་ཟ་ཆོག་འཐུང་ཆོག་ལྟ་བུ་ཨ་ནི་འདི་འདྲའི་སྡེ་སྣོད་གསུམ་ཐེག་པ་ཆེ་ཆུང་མདོ་སྔགས་དང་བཅས་པ་ཚང་མ་ཉམས་སུ་ལེན་རྒྱུ་ཡོད་པ་དེ་ལ་ཡང་ཨ་ནི་དཔེ་བློ་དམན་པའི་གང་ཟག་གི་བསམ་ངོ་ལ་ལྟོས་ཏེ་ཨ་ནི་དཔེ་འཁྱེར་བདེ་བ། ཨ་ནི་ལམ་ག་རེ་བློ་སྦྱོང་ཚུལ་གྱི་རིམ་པ་དེ་ཚོ་ཚང་མ་ཡོད་པ་འདི་སུ་དང་སུའི་བཀའ་དྲིན་ཡིན་མིན་ད་དེ་འདྲའི་ཅིག་ཧ་གོ་བའི་སྟེང་ནས་ཨ་ནི་སོ་སོ་ཡང་ད་ད་ལྟའི་གནས་སྐབས་ལ་སོ་སོ་ལ་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་ཐོབ་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་དང་མཇལ་བསྡད་ཡོད་རེད། ཨ་ནི་ཅིག་མཐུན་རྐྱེན་གྱི་ཆ་ནས་ཁོར་ཡུག་གི་ཆ་ནས་ད་ཞེ་པོ་ཅིག་མ་ཚང་བ་མེད་པ་རེད་བསྡད་ཡོད་རེད། ད་ཏིས་ཅིག་འདི་ད་ལྟ་མ་བགྱིས་ན་ཨ་ནི་ཅིག་མེས་པོ་གོང་མ་རྣམས་དང་བསྟན་པའི་བདག་པོ་དང་ཨ་ནི་ཅིག་ད་ཁོང་རྣམ་པ་ལ་ངོ་གནོང་ས་རེད་བསམ་པ་ཅིག་ཨ་ནི་དེ་འདྲའི་ཅིག་སྟེང་ནས་ད་ཨ་ནི་དད་པ་དང་གུས་པ་དང་དེ་འདྲའི་དང་ལྡན་པའི་སྒོ་ནས་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་ཨ་ནི་ཅིག་མཐའ་ཆོད་པ་ཅིག་རྣམ་དག་ཅིག་ཨ་ནི་ཁ་ཙམ་ཚིག་ཙམ་མ་ཡིན་པ་ཅིག་བྱེད་དགོས་བསམ་པ་ཅིག་ད་དེ་གང་ལ་བརྟེན་ནས་འབྱུང་སའི་གི་ཨ་ནི་ཅིག་རྩ་བའི་བསྟན་པའི་བདག་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ད་རྗེས་འབྲང་དང་བཅས་པ་ལ་ཨ་ནི་ཅིག་དད་པ་དང་གུས་པ་དང་ཨ་ནི་དེའི་རྗེས་སུ་སློབ་འདོད་དང་ཨ་ནི་རྗེས་སུ་ཡི་རང་དེ་འདྲའི་དངོས་གནས་པའི་སེམས་གཏིང་ནས་ཡོད་པའི་སྟེང་ནས་ཨ་ནི་ཅིག་ད་བསྟོད་པ་འདི་འདྲ་ཅིག་ཚར་གཅིག་བཏང་ན་ཡང་ཕན་ཡོན་ཆེན་པོ་ཡོང་གི་ཡོད་ས་རེད། ད་དེ་འདྲའི་མེད་པ་བྱས་ནས་ཅིག་རྒྱུན་གྱི་ཅིག་ཆོ་ག་ཕྱག་ལེན་བཟོ་ལྟ་འདྲ་ཅིག་སོ་སོའི་གི་ཅིག་ལུགས་སྲོལ་བཟོ་ལྟ་འདྲ་ཅིག་དེ་གཉིས་ཀ་དེ་འདོན་དགོས་རེད་ཟེར་ཡ་ཅིག་དེ་གཉིས་ཀ་དེ་འདོན་དགོས་རེད་ཟེར་ཡ་ཅིག་དེའི་བཟོ་ལྟ་འདྲ་ཆགས་སོང་བ་ཡིན་ན་ཨ་ནི་སྤྱིར་བཏང་ད་བག་ཆགས་ཅིག་ཟབ་མོ་འཇོག་གི་ཡོད་ཀྱི་རེད་དེ། ཨ་ནི་ཕན་ཡོན་ཤུགས་ཆེན་པོ་དེ་ཙམ་དཀའ་ལས་ཁག་པོ་རེད་བ། ཨ་ནི་དེ་བྱེད་དུས་ཅིག་ད་དང་པོ་ང་ཚོ་གི་ཅིག་འཕྲོས་བཤད་འདྲ་བྱས་ནས་ད་སངས་རྒྱས་བྱང་སེམས་ ཨ་ནི་སོ་སོ་གི་ཅིག་བླ་མ་ག་རེ་ལ་ཅིག་བསྟོད་པ་དང་རྗེས་དྲན་ག་རེ་བྱེད་ཀྱི་ཡོད་ན། ག་རེ་ཟེར་དགོས་རེད། ད་བསམ་བློ་གཏོང་ཕྱོགས་ཟེར་དགོས་རེད་པས། འོ་དེ་འདྲས་དགོས་ཀྱི་ཡོད་ས་རེད། ད་དེ་གསལ་འདེབས་བཟོ་ལྟ་འདྲ་ཅིག་བྱས་ནས་འོ་དེ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་དངོས་སུ་མར་ཞུ་ཡ་དེ་ལ་ཨ་ནི་ད་སྤྱིར་བཏང་སྐབས་གསུམ་པ་དེ་ལ་སྤྱིར་བཏང་འགྲེལ་པ་ཁ་ཤས་ཅིག་ཡོང་གི་འདུག་བ། ཨ་ནི་སྤྱོད་འཇུག་གི་འགྲེལ་པ་གཅིག་ཡོང་གི་འདུག་བ། ཨ་ནི་ཅོ་ནེ་གི་འགྲེལ་པ་གཅིག་ཡོང་གི་འདུག་ཨ་ནི་དེ་བྱེད་དུས་ད། དེ་འདྲའི་གི་ད་ཅིག་ཅོ་ནེ་གྲགས་པ་ཡེ་གྲོལ་གྱི་རྟེན་འབྲེལ་བསྟོད་པའི་ཁྲིད་ཀ་ཅིག་ཡོད་རེད་ད། ཨ་ནི་དེའི་སྟེང་ལས་བཤད་པ་ནང་བཞིན་ཟེར་དགོས་མ་རེད། ས་བཅད་དེ་ནང་བཞིན་བྱས་ནས་མར་ཞུས་བཞག་ན་གོ་བདེ་པོ་འདྲ་ཞིག་འདུག་འོ་དེ་ནང་བཞིན་བྱས་ནས་མར་ཞུས་བཞག་ཡིན། ཨ་ནི་དེ་ག་རེ་རེད་ཟེར་ན་ད་དང་པོ། ག་རེ་ཟེར་དགོས་རེད་ད། བསྟན་པའི་བདག་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ། ཨ་ནི་དེ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་བསྟོད་པ་ཕུལ་དུས། ཨ་ནི་ཅིག་ཤེས་ནས་དད་པ་རྙེད་པའི་སྒོ་ནས་བསྟོད་པ་ཕུལ་བཞག་ཅན་གྱི་རེད་བ། དེ་འདྲ་ཡིན་ཙང་ད། ག་རེ་ཟེར་དགོས་རེད། ཨ་ནི་དང་པོ་ན་མོ་གུ་རུ་མཉྫུ་གོ་ཀ་ཡ་ཟེར་ཡ་དེ། ཨ་ནི་བླ་མ་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་ཅིག་ད་མཆོད་བརྗོད་སུ་དང་འདྲ་ཟེར་དགོས་རེད་བས། ད་དེ་ནས་མར་ཨ་ནི་ཅིག་བསྟོད་པ་དེ་ལ་སྐབས་གསུམ་དཔའ་དང་དབང་པོ་དགྲ་ཞེས་སོགས་ཀྱི་བསྟོད་པ་དེ་ལ་མཆོད་པར་བརྗོད་པའི་ཚུལ་གྱིས་བསྟོད་ཡུལ་ངོས་བཟུང་བ། ཨ་ནི་བསྟོད་པའི་ཚུལ་བཤད་པ། དེ་དང་འབྲེལ་བའི་ཐུགས་རྒྱུད་བསྐུལ་བ་མཇུག་གི་དོན་རྩ་བའི་ས་བཅད་བཞི་འདུག་ད་དང་པོ་མཆོད་པར་བརྗོད་པའི་ཚུལ་གྱིས་བསྟོད་ཡུལ་ངོས་བཟུང་བ་ཟེར་ཡ་དེ་ལ་ཨ་ནི། ག་རེ་ཟེར་དགོས་རེད་ད། ཤོ་ལོ་ཀ་གཉིས་རེད། ཨ་ནི་ག་རེ་རེད་ཟེར་ན། འཇིག་རྟེན་གྱི་མཐུ་བོ་ཆེ་རྣམས་ཀྱི་བཀུར་ཚུལ་དང་། ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པ། འཇིག་རྟེན་གྱི་ད་ལྷ་ཀླུ་དྲི་ཟ་མཐུ་བོ་ཆེ་དེ་ཚོ་གིས་ཀྱང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཀྱི་པདྨོ་ལ་གུས་པས་བཏུད་ཀྱི་ཡོད་པའི་ཚུལ་གཅིག་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པ་གཅིག་གཉིས། ག་རེ་ཟེར་དགོས་རེད་ཟེར་ན་ད་ལྟ་དེ་ལབ་སོང་ཨ་ནི། མཆོད་པར་བརྗོད་པའི་ཚུལ་གྱིས་བསྟོད་ཡུལ་ངོས་བཟུང་བ་ཟེར་ཡ་དེ་ལ། ད་མཆོད་པར་བརྗོད་པའི་ཚུལ་གྱིས་ཟེར་དགོས་ཟེར་ཤོ་ལོ་ཀ་དང་པོ་དེ་གིས་ཨ་ནི་ཅིག་ལྷ་ཀླུ་མཐུ་བོ་ཆེ་དེ་དག་ཨ་ནི་ཀྱང་ཟིལ་གྱིས་གནོན་པའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཨ་ནི་དེ་དག་ལས་ཀྱང་ཨ་ནི་ཁྱད་པར་དུ་འཕགས་པའི་སྒོ་ནས་བསྟོད་ཀྱི་ཡོད་རེད་བ། ད་དྲང་ངེས་ལེགས་བཤད་སྙིང་པོ་དང་དེ་ཚོ་ནང་དེ་འདྲའི་རེད་བ། དྲེགས་པའི་ལྷ་བཞི་ཟིལ་གྱིས་གནོན་པའི་སྒོ་ནས་བསྟོད་པ་རེད་བ། དེའི་བཟོ་ལྟ་འདྲ་ཅིག་ད་དེ་ལ་ག་རེ་འདུག་ཟེར་ན། སྐབས་གསུམ་དཔའ་དང་དབང་པོ་དགྲ། དྲི་ཟ་སྡིག་ཅན་ཁྲོས་པའི་ཚོགས། ཀུན་གྱི་གཙུག་རྒྱན་ནོར་བུ་ཡིས། གང་གི་ཞབས་པད་མཛེས་བཞད་པ། མ་རེད། ཀུན་གྱི་གཙུག་རྒྱན་ནོར་བུ་ཡིས། ཨ་ནི། གང་གི་ཞབས་པད་མཛེས་བྱེད་པ། ད་དེའི་བར་དུ་ཨ་ནི་ཅིག་ད་ལྟ་དེ་རེད། འཇིག་རྟེན་གྱི་མཐུ་བོ་ཆེ་རྣམས་ཀྱིས་ཨ་ནི་གུས་བཀུར་བྱེད་པའི་ཨ་ནི་རྒྱུ་མཚན་ག་རེ་ཟེར་དགོས། ད་རྣམ་གཞག་དེ་བཏང་གི་ཡོད་རེད། ད་དེའི་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི། སྐབས་གསུམ་པ་ཟེར་ཡ་སྤྱིར་བཏང་སྐབས་གསུམ་པ་ཟེར་ཡ་དེ་ལྷ་གཅིག་མིང་རེད་བ། སྐབས་གསུམ་པའི་གཙོ་བོ་ཟེར་དུས་ཨ་ནི་ལྷའི་རྒྱལ་པོ་ལ་གོ་འགྲོ་གི་ཡོད་རེད་བ། སྐབས་གསུམ་དཔའ་དང་དབང་པོ་དགྲ། དྲི་ཟ་སྡིག་ཅན་ཁྲོས་པའི་ཚོགས། ཀུན་གྱི་གཙུག་རྒྱན་ཁྲོས་པའི་གཙོ་བོ་ཟེར་ཡ་དེ་གཙོ་བོ་ཟེར་ཡ་དེ་ཨ་ནི་སྐབས་གསུམ་པའི་གཙོ་བོ། དབང་པོ་དགྲ་ཡི་གཙོ་བོ། ཨ་ནི་དྲི་ཟའི་གཙོ་བོ། ཨ་ནི་སྡིག་ཅན་དེ་ཀླུའི་གཙོ་བོ། ཨ་ནི་ཁྲོས་པ་ཐུབ་པའི་ཨ་ནི་གཙོ་བོ་ཟེར་ནས་ད་གཙོ་བོ་དེ་ཚང་མ་ལ་སྦྱར་དགོས་རེད་བ། ད་དེ་སྦྱར་ཡོང་དུས་ཨ་ནི་ཅིག་ལྷ་རྣམས་ཀྱི་གཙོ་བོ་ཚངས་པ་དང་བརྒྱ་བྱིན་དང་ཉེ་དབང་སོགས། ཨ་ནི་དབང་པོ་དགྲ་ཟེར་ཡ་དེ་ཨ་ནི་སུམ་ཅུ་རྩ་གསུམ་གྱི་ལྷ་ཡི་ད་དགྲ། ང་ཚོ་དུས་རྒྱུན་གྱི་ཡོངས་གྲགས་བཤད་དུས་ད་ཅིག་ལྷ་དང་ལྷ་མ་ཡིན་གྱི་འཐབ་རྩོད་དེ་དཔག་བསམ་ཤིང་གི་ད་ཅིག་ཚུལ་ཞིག་འདྲ་ཅིག་ལ་ཕྱིན་ནས་ད་ཨ་ནི་དེ་ཡི་འཐབ་རྩོད་ཡོད་ཟེར་གྱི་ཡོད་རེད་བ། དེ་ཡིན་ཙང་དབང་པོ་དགྲ་ཟེར་ཡ་དེ་ལྷ་མ་ཡིན། ཨ་ནི་དེའི་གཙོ་བོ་ལྷ་མ་ཡིན་གྱི་དབང་པོ་ཐགས་བཟང་རིས་ལ་སོགས་པ། ཨ་ནི་དྲི་ཟའི་གཙོ་བོ་དེ་ལ་ཨ་ནི་དྲི་ཟའི་རྒྱལ་པོ་ཡུལ་འཁོར་སྲུང་དང་། ཨ་ནི་དྲི་ཟའི་རྒྱལ་པོ་ཡུལ་འཁོར་སྲུང་དང་དྲི་ཟའི་རྒྱལ་པོ་རབ་དགའ་ལ་སོགས་པ། ཨ་ནི་སྡིག་ཅན་ཟེར་ཡ་དེ་སྦྲུལ་གྱི་གདེངས་ཀ་ཅན་རེད་བ། གདེངས་ཀ་ཅན་ཟེར་དགོས་རེད་བ། སྦྲུལ་གྱི་གདེངས་ཀ་ཅན་དེ་ཀླུ་ཡི་དེ་རེད་འདུག་བ། མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ལ་ཕེབས་ནས་དེའི་ཆེ་བསྟོད་འདྲ་ཅིག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་བཞེངས་དུས་སྦྲུལ་གྱི་གདེངས་ཀ་མང་པོ་ཅིག་བཞེངས་འདུག་བ། འོ་དེ་རེད། སྡིག་ཅན་ཟེར་དུས་ཀླུ་ལ་གོ་གི་ཡོད་རེད་བ། དེ་སྡིག་ཅན་གྱི་གཙོ་བོ་ཀླུའི་རྒྱལ་པོ་ཨ་ནི་ཅིག་ཀླུའི་རྒྱལ་པོ་དང་འཇོག་པོ་དང་དགའ་བོ་ལ་སོགས་པ་ཀླུ་རྒྱལ་བརྒྱད་ཟེར་ཡོད་རེད་བ། འོ་དེ་ཀླུའི་རྒྱལ་པོ་འོ་དེ་ཚོ་ལ་གོ་གི་ཡོད་རེད། ཨ་ནི་སྡིག་ཅན་གཙོ་དེ། ཨ་ནི་ཁྲོས་པ་ཟེར་དུས་ཨ་ནི་ཅིག་འགའ་ཞིག་གིས་གྲོག་རོང་ལ་དབྱེ་བཞག་རྒྱུ་འདུག་སྟེ། ཨ་ནི་རིག་སྔགས་ཀྱི་མཐུ་ཁྲོས་པའི་གྲོག་རོང་ཆེན་པོ། ཨ་ནི་ཅིག་